ཨོ་ཡ། བདེ་ཆེན་རིག་སྐྱོབ་འགོ་བཙུགས་ཤོག་ལགས་སོ་རྒན་ལགས། མཐོང་གི་རེད་རྒན་ལགས། ཨོ་མཐོང་གི་འདུག་མཐོང་གི་འདུག་ལགས་སོ། ཨ་ནི་རྒན་ལགས་དང་ཨ་ནི་འཛིན་གྲོགས་ཡོངས་ལ་ཨ་ནི་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་ཡ་ཡིན་ད་ར། ད་རིང་ང་ཡོད་ཨ་ནི་བརྗོད་གཞི་གཞི་གྲུབ་སྒང་ལ་བཤད་ཡ་ཡིན། ཨ་ནི་གཞི་གྲུབ་འཕྲོས་པའི་གཞུང་འདི་ཨ་ནི་རྣམ་འགྲེལ་ལེའུ་གསུམ་པ་མངོན་སུམ་གྱི་ལེའུ་ལས་གཞལ་བྱ་གཉིས་ཕྱིར་ཚད་མ་གཉིས་དོན་བྱེད་ནུས་དང་མི་ནུས་ཕྱིར་ལབ་པ་ད་ར། ད་ལྟ་འདི་འཕྲོས་པའི་གཞུང་འདི་ག་ནས་སྟོན་རྒྱུ་ལབ་ན་ཨ་ནི་རྣམ་འགྲེལ་ལེའུ་གསུམ་པ་ཨ་ནི་མངོན་སུམ་གྱི་ལེའུ་ནས་སྟོན་བཞག་པ་ཅིག་རེད་ད་ར། ཨ་ནི་འོ་འདི་ལ་ག་ལབ་ལབ་ན་གཞལ་བྱ་ལ་ཨ་ནི་དབྱེ་བ་གཉིས་ཡོད་རེད་ལབ། དོན་བྱེད་ནུས་དང་ཨ་ནི་དོན་བྱེད་མི་ནུས་པ། དོན་བྱེད་ནུས་པ་ལབ་ན་ག་ལབ་ལབ་ན་མི་རྟག་པ་ལབ་པ་ད་ར། ཨ་ནི་དོན་བྱེད་མི་ནུས་པ་ལབ་ན་ཨ་ནི་རྟག་པ་ལབ་པ་རེད། གཞི་གྲུབ་ལ་ནི་དོན་བྱེད་མིང་གི་རྣམ་གྲངས་རྐང་ཁ་ཤས་བརྗོད་ད་ར། དེ་ཚོ་ནི་ཤེས་བྱ་བྱས། ཡོད་པ་བྱས། གཞལ་བྱ། ཆོས། ཡུལ། དེ་ཚོ་ཨ་ནི་གཞི་གྲུབ་ཀྱི་དོན་བྱེད་མིང་གི་རྣམ་གྲངས་རེད། ད་ལྟ་འདིར་ཆོས་ལབ་རྒྱུ་དེ་ཆོས་ནམ་རྒྱུན་ང་ཚོ་རི་ལི་ཇན་འདི་མ་རེད་ཟེར་ར། ད་ལྟ་འདི་ཆོས་ལབ་རྒྱུ་དེ་ག་ལབ་ལབ་ན་ཕེ་ནོ་མི་ནན་འདི་ལབ་པ་རེད། རང་གི་ངོ་བོ་འཛིན་པ་ཡང་ན་ཨ་ནི་སོ་སོ་ངོ་བོ་སྟོན་པ་དེ་ལ་ལབ་པ་རེད། ད་ལྟ་ཆོས་ལབ་དེ། ཨ་ནི་གཞི་གྲུབ་ལ་ཡང་དབྱེ་བ་གཉིས་ཡོད་ད་ར། འདུས་བྱས་དང་འདུས་མ་བྱས་ལ་ནི་དབྱེ་བ་གཉིས་ཡོད་ད་ར། འདུས་བྱས་ལབ་ན་ག་ལབ་ལབ་ན་རྒྱུ་དང་རྐྱེན་ཡང་འདུས་ནས་ཨ་ནི་སྐྱེས་བཞག་པ་ཅིག་ལ་ཨ་ནི་འདུས་བྱས་ལབ་པ་ད་ར། འདུས་མ་བྱས་ལབ་ན་ཨ་ནི་རྒྱུ་དང་རྐྱེན་འདུས་ནས་མ་སྐྱེས་པ་ཅིག་ལ་ཨ་ནི་འདུས་མ་བྱས་ལབ་པ་ད་ར། ཨ་ནི་གཞན་པ་འདུས་མ་བྱས་ལབ་ན་ག་ལབ་ལབ་ན་སྐྱེ་གནས་འགག་མེད་པ་ཅིག་ལ་སྐྱེ་མེད་པ་གནས་མེད་པ་འགག་མེད་པ་ཅིག་ལ་ཨ་ནི་འདུས་མ་བྱས་ལབ་པ་ད་ར། ཨ་ནི་འདུས་བྱས་ལ་ཨ་ནི་ཡང་དོན་བྱེད་མིང་གི་རྣམ་གྲངས་རྐང་ཁ་ཤས་བརྗོད་ད་ར། འདུས་བྱས་དོན་བྱེད་མིང་གི་རྣམ་གྲངས་ག་འགྲོ་ལ་ཡང་དངོས་པོ་བྱས། བྱས་པ་བྱས། མི་རྟག་པ་དེ་ཚོ་ཨ་ནི་འདུས་བྱས་ཀྱི་དོན་བྱེད་མིང་གི་རྣམ་གྲངས་ད་ར། འདུས་མ་བྱས་ལ་ཨ་ནི་དོན་བྱེད་མིང་གི་རྣམ་གྲངས་ནི་དངོས་མེད་བྱས། མ་བྱས་པ་བྱས། རྟག་པ། འོ་དེ་ཚོ་གསུམ་རེད་ད་ར། འདུས་བྱས་ལ་དབྱེ་བ་གསུམ་ཡོད། གཟུགས་བྱས། ཤེས་པ། ལྡན་མིན་འདུ་བྱེད། འདུས་མ་བྱས་ལ་དབྱེ་བ་གཉིས། རྣམ་པ་ཐམས་ཅད་པའི་རྟག་པ་དང་རེས་འགའ་བའི་རྟག་པ་ལ་དབྱེ་བ་གཉིས་ཡོད་ད་ར། དང་པོ་གཟུགས་སྐོར་ལ་བཤད་ན་ད་གཟུགས་ག་ཅིག་ད་མཚན་ཉིད་ཀྱི་ག་ལབ་ན་གཟུགས་སུ་རུང་བ་ད་ར། གཟུགས་སུ་རུང་བ་ལབ་ན་རུང་བ་ལབ་ན་ག་ལབ་པ་ལབ་ན་ད་གཟུགས་གཉིས་ཀྱི་ད་རྡུལ་ཕྲན་འདི་ཡ་ཐུག་པ་ཡིན་ན་གཅིག་གིས་གཅིག་ལ་ཨ་ནི་གནོད་པ་འདི་ལ་ཨ་ནི་རུང་བ་ལབ་པ་ད་ར། གཟུགས་ལ་དབྱེ་བ་གཉིས་ཡོད་རེད། དབྱེ་བ་གཉིས་འདི་ག་ལབ་ན་དབང་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་དང་ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས། དབང་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་ལབ་ན་ཕྱིའི་གཟུགས་དང་འབྲེལ་བ་འགྲོ་བ་ད་ར། ཨ་ནི་འོ་འདི་ལ་དབྱེ་བ་གཟུགས་བྱས། སྒྲ་བྱས། དྲི་རོ་རེག་བྱ་འདི་ཚོ་ཨ་ནི་དབང་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་ཀྱི་དབྱེ་བ་རེད་ད་ར། ཨ་ནི་ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་ལབ་ན་ཨ་ནི་ག་ལེ་ད་ནང་གཟུགས་འགྲོ་ད་ར། འོ་འདི་ལ་དབྱེ་བ་གཉིས། ཐོགས་བཅས་དང་ཐོགས་མེད། ཨ་ནི་ཐོགས་བཅས་ལབ་ན་ག་ལབ་ལབ་ན་ཨ་ནི་མིག་སོགས་དབང་པོ་ལྔ་ཨོར་གན་དེ་ཚོ་ལབ་པ་ད་ར། ཨའི་ཨོར་གན་དང་ཨེར་ཨོར་གན་དེ་ཚོ་ཨོར་གན་དེ་ཚོ་ལབ་པ་ད་ར། ཨ་ནི་འདུས་མ་བྱས་ལབ་ན་ཨ་ནི་དཔེར་ན་ཆ་བཞག་རྡུལ་ཕྲན་ཕྲ་མོ་མིག་གིས་མ་མཐོང་བ་དེ་ཚོ་ལ་དགོངས་དག་ཐོགས་མེད་ལབ་པ་ད་ར། འོ་འདི་ལ་ཐོགས་མེད་ལབ་ན་ད་རྡུལ་ཕྲན་ཕྲ་མོ་མིག་གིས་མཐོང་བ་མེད་རྒྱུ་དེ་ཚོ་ལ་ཐོགས་མེད་ལབ་པ་རེད། གཟུགས་ཀྱི་ནི་དང་པོ་གཟུགས་ཀྱི་སྐྱེ་མཆེད། གཟུགས་ཀྱི་སྐྱེ་མཆེད་མཚན་ཉིད་ག་རེ་ལབ་ན། མིག་ཤེས་ཀྱི་གཟུང་བྱ་ང་ཚོའི་མིག་གིས་མཐོང་ཡ་ཡོད་རྒྱུ་དེ་ལ་གཟུགས་ཀྱི་སྐྱེ་མཆེད་ལབ་པ་ད་ར། གཟུགས་ཀྱི་སྐྱེ་མཆེད་ལ་དབྱེ་བ་གཉིས་ཡོད། ཁ་དོག་དང་དབྱིབས། ཁ་དོག་ལ་ཡང་ནང་ལོགས་ཁ་དོག་དབྱེ་བ་གཉིས་ཡོད། རྩ་བའི་ཁ་དོག་དང་ཡན་ལག་ཁ་དོག་བྱས། རྩ་བའི་ཁ་དོག་ལབ་ན། རྩ་བའི་ཁ་དོག་དབྱེ་བ་འདི་སྔོན་པོ་བྱས། སེར་པོ་བྱས། དཀར་པོ་དམར་པོ་ཆགས་སོང་། ཨ་ནི་ཡན་ལག་ཁ་དོག་གི་དབྱེ་བ་འདི་སྤྲིན་གྱི་ཁ་དོག་བྱས། དུ་བའི་ཁ་དོག་རྡུལ་གྱི་ཁ་དོག་ཁུག་རྣ་ཁ་དོག་སྣང་བ་ཁ་དོག་མུན་པ་ཁ་དོག་གྲིབ་མ་ཁ་དོག་ཨ་ནི་ཉི་མའི་འོད་ཟེར་འདི་ཚོ་ད་ར། ཨ་ནི་དབྱིབས་ཀྱི་ད་དབྱིབས་ལབ་ན་ད་ག་ལབ་ད་ཤེབ་འདི་ཚོ་ལབ་ར། ཨ་ནི་འོ་འདི་ཚོ་ལ་དབྱིབས་ལ་དབྱེ་བ་མང་པོ་ཡོད་ད་ར། འོ་འདི་ཚོ་ནི་རིང་པོ་བྱས། ཐུང་ཐུང་། ཨ་ནི་གཏམ་པ། ཟླུམ་པོ། མཐོན་པོ། དམའ་བ། ཆ་ལེ་བ། ཆ་མ་ལེ་བ། རིང་པོ་ལབ་ན་ད་རིང་པོ་ལབ། ཐུང་ཐུང་ལབ་ན་ཨ་ནི་ཐུང་ཐུང་ཤོར་ལབ་བྱ། འོ་འདི་ད་ར། ལྷམ་པ་ལབ་ན་འདི་ག་ལེ་ད་ཟུར་བཞི་ཡོད་རྒྱུ་ལ་ལྷམ་པ་ལབ། ཟླུམ་པོ་ལབ་ན་ཨ་ནི་སར་ཀལ་དང་སི་ཀེར་དེ་ཚོ་ལ་ཟླུམ་པོ་ལབ་ད། ཨ་ནི་མཐོན་པོ་ལབ་ན་མཐོ་བྱས། དམའ་བ་ལབ་ན་དམའ་བོ་བྱས། ཨ་ནི་ཆ་ལེ་བ་ལབ་ན་ཆ་སྙོམས་པོ། ཨ་ནི་ཆ་མ་ལེ་བ་ལབ་ན་ཨ་ནི་ཆ་སྙོམས་པོ་མེད་རྒྱུ་ལབ་ད་ར། འདི་གཟུགས་ཀྱི་སྐྱེ་མཆེད་ཆགས་ས། ཨ་ནི་སྒྲ་ཡི་སྐྱེ་མཆེད་ལབ་ན་ག་ལབ་ལབ་ན། སྒྲ་ཡི་སྐྱེ་མཆེད་མཚན་ཉིད་འདི་རྣ་ཤེས་ཀྱི་ཉན་བྱ་ང་ཚོ་ཨམ་ཅོག་གི་གོ་ཡ་འདི་ལ་ཨ་ནི་སྒྲ་ཡི་སྐྱེ་མཆེད་ལབ་ད་ར། སྒྲ་ཡི་སྐྱེ་མཆེད་ལ་དབྱེ་བ་གཉིས་ཡོད། ཟིན་པས་བྱུང་བ་ལས་བྱུང་བའི་སྒྲ་དང་མ་ཟིན་པས་བྱུང་བ་ལས་བྱུང་བའི་སྒྲ། ཟིན་པས་བྱུང་བ་ལས་བྱུང་བའི་སྒྲ་ལབ་ན་ག་ལབ་ལབ་ན་ད་ང་ཚོ་སེམས་ཅན་གྱིས་ད་བཟོས་བཞག་པའི་ད་སྒྲ་བརྗོད་ར། འོ་འདི་ལབ་ད་ཤེས་རྒྱུད་ཟིན་པའི་སྒྲ་ལབ་རེད། ཟིན་པས་བྱུང་བ་ལས་བྱུང་བའི་སྒྲ། འོ་འདི་ལ་ཡ་དབྱེ་བ་གཉིས་ཡོད། སེམས་ཅན་དུ་སྟོན་པའི་སྒྲ་དང་སེམས་ཅན་དུ་མ་སྟོན་པའི་སྒྲ། སེམས་ཅན་དུ་སྟོན་པའི་སྒྲ་ལབ་ན། ད་སེམས་ཅན་གྱི་ད་ངག་ནས་ལུང་སྟོན་པའི་སྒྲ་འདི་ལ་ཨ་ནི་སེམས་ཅན་དུ་སྟོན་པའི་སྒྲ་ལབ་པ་རེད། ད་འོ་འདི་ལ་དབྱེ་བ་གཉིས་ཡོད། སྙན་པ་དང་མི་སྙན་པ། སྙན་པ་ལབ་ན་ཨ་ནི་གཞས་བཏང་རྒྱུ། དཔེ་ཆ་བཞག་གཞས་དང་གཞས་སྙན་པོ་འདྲ་བཏང་རྒྱུ་ན་འདི་སྙན་པ་ནང་ཚུད་པ་རེད་ལ། ཁ་ནས་ཨ་ནི་ཚིག་རྩུབ་འདྲ་བཤད་པ་ཡིན་ན་འོ་འདི་མི་སྙན་པ་བྱས། སེམས་ཅན་དུ་མི་སྟོན་པའི་སྒྲ། སེམས་ཅན་དུ་མི་སྟོན་པའི་སྒྲ་ལབ་ན་འདི་ལ། ནམ་རྒྱུན་མི་ཡ་ངག་ནས་མ་བཏོན་པ་ད། ཕྱག་བརྡབ་ན་རེད་དེ་ཚོ་སྐད་གཏོང་གོ་ར་ད། ངག་ནས་བཏོན་གོ་མ་ར་འོ་འདི་ལབ་པ་རེད་ད་ར། ཨ་ནི་འོ་འདི་ལ་སྙན་པ་དང་མི་སྙན་པ་ཡོད། སྙན་པ་འདི་ག་རེ་ལབ་ན་ཐལ་སྒྲ། ད་དགོན་པ་འདི་ཚོ་རྩོད་པ་རྩོད་དུས་ཨ་ནི་ཐལ་སྒྲ་བརྡབ་ཀྱི་འདུག་འོ་འདི་སྙན་པ་ནང་ཚུད་གོ་ར་ད་ར། ཨ་ནི་མུར་རྫོག་གི་སྒྲ་འདི་ཨ་ནི་མི་སྙན་པ་ནང་ལ་ཚུད་གོ་རེད། ད་འདི་ཚང་མ་ཡ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་རེད་ད་ར། མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་འདི། ད་ནམ་རྒྱུན། ད་སེམས་ཅན་མ་ཡིན་པའི་ད་སྒྲ་སྟོན་རྒྱུ་བརྗོད་མ་རེད། འོ་འདི་ལབ་པ་རེད་ད། ཨ་ནི་བཤད་རྒྱུན་མ་ཟིན་པའི་སྒྲ་ཡང་ལབ་པ་རེད། མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་འདི། འདི་ལ་དབྱེ་བ་གཉིས་བྱས། སེམས་ཅན་དུ་སྟོན་པའི་སྒྲ་དང་སེམས་ཅན་དུ་མ་སྟོན་པའི་སྒྲ། སེམས་ཅན་དུ་སྟོན་པའི་སྒྲ་ཡི། སྒྲ་ལ་སྙན་པ་བྱས་མི་སྙན་པ་ཡོད་ད། སྙན་པ་འདི་ག་རེ་ཚུད་གོ་ལབ་ན་ནམ་རྒྱུན་ང་ཚོ་ཕོན་ནས་བི་ཌིའོ་ལྟ་དུས་ཨ་ནི་གཞས་སྙན་པོ་འདྲ་ཅིག་བཏང་བ་ན་འོ་འདི། འོ་འདི་སྙན་པའི་སྒྲ་བྱས། ཨ་ནི་ཁ་ཉེས་དང་ཚིག་ཉེས་འདྲ་བཤད་རྒྱུ་ད་མི་ཅིག་ད་ཕོན་ནང་བི་ཌིའོ་འདྲ་ཅིག་རྒྱག་བཞག་ཡོད་བྱས་ད་འོ་འདི་ལྟ་ན་ཨ་ནི་ནང་ལོགས་ལ་ཁ་ཉེས་དང་ཚིག་ཉེས་འདྲ་བཤད་པ་ད་གོ་བ་ཡིན་ན་མི་འདྲ། འོ་འདི་ཨ་ནི་མ་སྙན་པ་ཆགས་པ་རེད་ཟེར། སེམས་ཅན་དུ་མ་སྟོན་པའི་སྒྲ་ལབ་ན་ཨ་ནི། ད་རང་བཞིན་གྱིས་ད་ཁོ་རང་བྱུང་བཞག་རྒྱུ་ད་སྒྲ་དེ་ཚོ་ཡོད་ར་དེ་ཚོ་ལབ་པ་རེད། འོ་འདི་སྙན་པ་ལབ་ན་ཆུ་ཡི་སྒྲ་འདྲ་ད་ཆར་པ་འབབ་རྒྱུ་སྒྲ་འདྲ་དེ་ཚོ་སྙན་པ་ནང་ཚུད་གོ་ད་ར། ཨ་ནི་རི་སྒང་ནས་རྡོ་མར་ཟག་རྒྱུ་འདྲ་ད་དེ་ཚོ་ཡ་ཨ་ནི་མ་སྙན་པ་ནང་མི་སྙན་པ་མཉམ་ཚུད་གོ་རེད། ད་དེ་འདི་རྗེས་ལ་ཨ་ནི་དྲི་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད་མཚན་ཉིད་ག་རེ་ལབ་ན་རྣ་ཤེས་ཀྱི་མྱོང་བྱ། སྣོམ་བྱ་ལབ་པ་རེད་ར། རྣ་ཤེས་ཀྱི་ཡ་སྣོམ་བྱ་ལབ་ན། ང་ཚོ་སྣ་ཁུང་གི་ཡ་དྲི་མ་སྣོམ་གྱི་འོ་འདི་ལབ་པ་རེད་ར། འོ་འདི་ལ་ཡ་དབྱེ་བ་གཉིས། ལྷན་སྐྱེས་ཀྱི་དྲི་དང་སྦྱར་བྱུང་གི་དྲི། ལྷན་སྐྱེས་ཀྱི་དྲི་ལབ་ན་natural smell འདི་ལབ་པ་རེད་ར། སྦྱར་བྱུང་གི་དྲི་ལབ་ན་ཨ་ནི་artificial smell འདི་ལབ་པ་རེད། ཏིས་ཀོ་ཡོད། ཨ་ནི་ལྷན་སྐྱེས་ཀྱི་དྲི་natural smell ནང་ལ་ཡང་དབྱེ་བ་གཉིས་ཡོད། ཞིམ་པའི་དྲི་དང་མི་ཞིམ་པའི་དྲི། ཞིམ་པའི་དྲི་འདི་ག་རེ་ཚུད་གོ་ལབ་ན་ཙན་དན་སྡོང་པོ་ད། ཙན་དན་ཤིང་གི་དྲི་དེ་ཚོ་མི་འདྲ། དེ་ཚོ་ཞིམ་པའི་དྲི་ནང་ཚུད་གོ་ད། ཁ་ཤས་ལ་མིས་བཟོ་གོ་མ་ར་ཙན་དན་གྱི་དྲི་དེ་ཚོ། ཨ་ནི་མི་ཞིམ་པའི་དྲི་དེ་ཚོ་དུག་ཤིང་གི་དྲི་དེ་ཚོ་ཚུད་གོ་རེད། མི་ཞིམ་པའི་དྲི་ནང་ལོགས་ལ། artificial smell ལབ་ན་མིས་བཟོས་བཞག་པའི་ད་སྦྱར་བྱུང་གི་དྲི་འདི་ལབ་པ་རེད། ཨ་ནི་འདི་ནང་ཞིམ་པའི་དྲི་དང་མི་ཞིམ་པའི་དྲི། ཞིམ་པའི་དྲི་ནང་ག་རེ་ཚུད་གོ་ལབ་ན་སྤོས་ཀྱི་དྲི། ད་སྤོས་དེ་ཚོ་མིས་བཟོ་གོ་ར་ད། འོ་འདི་ཞིམ་པའི་དྲི་ནང་ཚུད་གོ་ད་ར་སྤོས་དེ། མི་ཞིམ་པའི་དྲི་འདི་རྫས་སྦྱོར་ངན་པའི་དྲི། ད་རྫས་མང་པོ་ཅིག་སྤྲད་ཨ་ནི་དྲི་མ་བཙོག་འདྲ་ཅིག་ཆགས་ན་ཨ་ནི་འོ་དེ་ཚོ་དྲི་མ་བརྗོད་མ་རེད། འོ་འདི་ཡང་མི་ཞིམ་པའི་དྲི་ནང་ཚུད་གོ་ད་ར། འདི་རྗེས་ལ་རོ་ཡི་སྐྱེ་མཆེད། ད་ང་ཚོ་ལྕེ་ཤེས་ཀྱི་མྱོང་བྱ་ང་ཚོ་ད། ལྕེ་གིས་ད་མྱོང་གོ་ར་བྲོ་བ་འདྲ་མི་འདྲ་འོ་འདི་ལབ་པ་རེད་ད་ར། ལྕེ་ཤེས་ཀྱི་ད། རོ་ཡི་སྐྱེ་མཆེད་ནང་ལ་དབྱེ་བ་ཡོད། མངར་བ་བྱས་སྐྱུར་བ་ཁ་བ་བསྐ་བ་ཚ་བ་ལན་ཚ་བ་དེ་ཚོ་ད་ར། མངར་བ་ལབ་ན་ད་ནམ་རྒྱུན་ང་ཚོ་མངར་མོ་ཅིག་ཟེར་ཡ་འོ་འདི་ལབ་པ་རེད་ད་ར། སྐྱུར་བ་ལབ་ན། སྐྱུར་མོ། ཤིང་འབྲས་སྐྱུ་རུ་ར་ཨམ་ལ་ལབ་ཡ་འོ་དེ་ཚོ་ད་ར། འོ་དེ་ཚོ་ཚུད་གོ། ཁ་བ་ལབ་ན་ཁག་ཏི། སྨན་དེ་ཚོ་ཁག་ཏི་འདུག་འོ་དེ་ཚོ་ཚུད་གོ་ད་ར། བསྐ་བ་ལབ་ན་ནི། ཁ་ལ་བྲག་ཏིག་ཟ་ར་ཁ་ཡ་ཏིག་བེར་ཀོ་འདྲ་ཆོས་ད་འོ་དེ་ཚོ་འདྲ་ལབ་ཡོད་ས་ད་ར། འོ་འདི་ནང་མི་འདི་ཨ་རུ་ར་དང་བ་རུ་ར་ལ་དེ་ཚུད་གོ་ད། ཚ་བ་ལབ་ན་ནམ་རྒྱུན་ང་ཚོ་ཁ་ཚ་བོ་སི་པན་དེ་ཚོ་ཚུད་གོ། སི་པན་གྱི་རོ་དེ་ཚོ་ཚ་བ་ནང་ཚུད་གོ་ད་ར། ལན་ཚ་བ་ལབ་ན་ཚ་ཁུ། འོ་འདི་དཔེ་ཆ་བཞག་ན་རྒྱ་མཚོ་གི་ཆུ་འདྲ། རྒྱ་མཚོ་གི་ཆུ་དེ་ཨ་ནི་ཚྭ་མང་པོ་ར། འོ་འདི་ཡ་ལན་ཚ་བ་ནང་ཚུད་གོ་ད་ར། རོ་ཡི་སྐྱེ་མཆེད་ཡ་ད་དེ་ལ་དྲུག་དང་336་པའི་རྩི་ཡ་ཡོད་ད་ར། དཔེ་ཆ་བཞག་ན་མངར་བའི་མངར་བ་དང་མངར་བའི་སྐྱུར་བ། མངར་བའི་ཁ་བ། མངར་བའི་བསྐ་བ། མངར་བའི་ཚ་བ་དང་མངར་བའི་ལན་ཚ་བ་ལ་དེ་འདྲའི་དྲུག་དྲུག་དྲུག་རྩི། མཐའ་མ་336་དེ་འདྲའི་རྩི་མཁན་ཡོད་རེད་ལ། མཐའ་མ་འདི་ལ་ཨ་ནི་རེག་བྱའི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་འདི་མཚན་ཉིད་ག་རེ་ལབ་ན། འདུ་ཤེས་ཀྱི་མྱོང་བྱ། ནམ་རྒྱུན་ང་ཚོའི་ལུས་པོས་མྱོང་བ་བརྗོད་ར་འོ་འདི་ལབ་པ་རེད་ད་ར། འདིར་དབྱེ་བ་གཉིས། འབྱུང་བ་འགྱུར་བའི་རེག་བྱ་དང་འབྱུང་འགྱུར་གྱི་རེག་བྱ། འབྱུང་བ་འགྱུར་བའི་རེག་བྱ་དེ་ཡིན་ན་ཡ། འབྱུང་འགྱུར་རེག་བྱ་ཡིན་པ་ཁྱབ་དགོས་མ་རེད་ད་ར། འབྱུང་འགྱུར་རེག་བྱ་ཡིན་ན་འབྱུང་བ་འགྱུར་བའི་རེག་བྱ་ཡིན་ན་ཡིན་པ་ཁྱབ་དགོས་རེད། འབྱུང་འགྱུར་གྱི་རེག་བྱ་ལབ་ན། ས་ཞིང་ས་བྱས་ཆུ་མེ་རླུང་དེ་ཚོ་འབྱུང་འགྱུར་གྱི་རེག་བྱ་རེད་ད་ར། ཨ་ནི་ས་ཡི་མཚན་ཉིད་དེ་ག་རེ་ལབ་ན་སྲ་ཞིང་འཐས་པ་བྱས། ཆུའི་མཚན་ཉིད་བརླན་ཞིང་གཤེར་བ། མེའི་མཚན་ཉིད་དེ་ཚ་ཞིང་སྲེག་པ། རླུང་གི་མཚན་ཉིད་ཡང་ཞིང་གཡོ་བ། ད་དེ་ཚོ་མཚན་ཉིད་དེ་ཚོ་མི་འདྲ། དེ་ཁོ་ ཁོ་རང་གི་ད་ངོ་བོ་དང་བྱེད་ལས་བསྡོམས་ནས་ཨ་ནི་མཚན་ཉིད་དེ་ཆགས་ཀྱི་ཡོད་རེད་ད་ར། འབྱུང་བ་འགྱུར་བའི་རེག་བྱ་ག་ལབ་ན། འཇམ་པ་བྱས། རྩུབ་པ། ཨ་ནི་ལྕི་བ་བྱས། ཡང་བ། བཀྲེས་པ། སྐོམ་པ། གྲང་བ། ཨོ་དགོངས་དག། ཨ་ནི་ཡ་ག་ལ་རེད། འབྱུང་འགྱུར་གྱི་རེག་བྱ་ཡ་བསྡོམས་ནས་ཡ་འབྱུང་བ་འགྱུར་བའི་རེག་བྱ་ཆགས་ཀྱི་ཡོད་རེད་ད་ར། དཔེར་ན་ཆ་བཞག་ན་འཇམ་པ་འདི་ལ་མི་འདས་ཆུ་དང་མེ་བསྡོམས་ནས་ཨ་ནི་འཇམ་པ་ཆགས་ཀྱི་ཡོད་རེད་ད། རྩུབ་པ་ལ་ཨ་ནི་ས་དང་རླུང་བསྡོམས་ནས་རྩུབ་པ་ཆགས་ཀྱི་ཡོད་རེད་ད་ར། ལྕི་བ་ལབ་ན་ད་ལྗིད་ཁོག་ཚ་བོ་ལབ་ཡོད་རེད་ད་ར། ས་དང་ཆུ་བསྡོམས་ནས་ལྕི་བ་ལབ་དེ་ཆགས་ཀྱི་ཡོད་རེད། ཨ་ནི་ཡང་བ་ལབ་ན་ཡང་པོ་བྱས། འདི་མེ་དང་རླུང་བསྡོམས་ནས་ཆགས་ཀྱི་ཡོད་རེད་ད་ར། ཨ་ནི་བཀྲེས་པ་ལབ་ན་གྲོད་ཁོག་ལྟོགས་པ་དང་འོ་འདི་ཡ་རླུང་ཁོ་རང་རེད་ད་ར། སྐོམ་པ་འདི་མེ་བྱས། ཨ་ནི་གྲང་བ་འདི་ཆུ་རེད་ད་ར། ད་རིང་ང་ཤེས་ད་ག་སང་ཡིན། ཚང་མ་ལོ་ཐུགས་རྗེ་གནང་། ཨོ་རྒན་ལགས་འགོ་ཚུགས་ག། ཨོ་ཡ་འགྲོ་འདི་ལ་འགོ་བཙུགས་ཤོག་འགོ་བཙུགས་ཤོག། ཚང་མ་ལ་ཁམས་བཟང་ལ་ར། ཨ་ནི་ད་རིང་ང་བདམས་པའི་བརྗོད་གཞི་འདི་ག་རེ་ལབ་ན་ཨ་ནི་གྲུབ་རྟགས་སྐོར་ལ་བཤད་བསམ་སོང་། དང་པོ་དེ་གྲུབ་རྟགས་ལབ་ན་ཡང་ཨ་ནི་ག་རེ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ལུང་ལ་ཚིགས་བཅད་ཅིག་བཤད་ཡོད་ར། འོ་དེ་སྟོན་དགོས་བསམ། ང་ཡི་ཆོས་ཚུལ་རྣམ་གཉིས་ཏེ། བདེན་པ་དང་ནི་གྲུབ་མཐའོ། བྱིས་པ་རྣམས་ལ་བསྟན་པ་དང་། རྣལ་འབྱོར་རྣམས་ལ་གྲུབ་མཐའོ། འོ་དེ་གསུངས་ཡོད་ར། ཨ་ནི་འོ་དེ་ད་ལྟ་འགྲེལ་བཤད་ངའི་ next slide ལ་རྒྱག་ར། དང་པོ་དེ་གྲུབ་མཐའ་རིན་ཆེན་ཕྲེང་བ་རྩོམ་པ་པོ་ངོ་སྤྲོད་མདོར་བསྡུས་ཅིག་བྱེད་དགོས་བསམ་སོང་། དང་པོ་རྩོམ་པ་པོའི་མཚན་ལ་ཨ་ནི་རྗེ་དཀོན་མཆོག་འཇིགས་མེད་དབང་པོ་ར། འོ་དེ་ཀུན་མཁྱེན་ཨ་ནི་འཇམ་དབྱངས་བཞད་པ་ཨ་ནི་སྐུ་ཕྲེང་གཉིས་པ་རེད། ཁོང་གི་ཡབ་ཀྱི་མཚན་ལ་ཨ་ནི་ངག་དབང་རྣམ་རྒྱལ་དང་ཡུམ་རྣམ་རྒྱལ་གཉིས་ལ་ཨ་ནི་སྲས་སུ་སྐུ་འཁྲུངས་ར། འོ་དེ་ཕྱི་ལོ་ག་དུས་ལབ་ན་1727ལོར་སྐུ་འཁྲུངས་པ་རེད། ཨ་ནི་ཁོང་དགུང་ལོ་ཆུང་དུས་སྐབས་ནས་ཨ་ནི་དགེ་སློང་བློ་གྲོས་རྒྱ་མཚོ་ལགས་དེ་འགྲམ་ནས་ཨ་ནི་ཡི་གེ་བྲི་ཀློག་དང་སུམ་རྟགས་ཀྱི་ཨ་ནི་སུམ་རྟགས་སོགས་སྦྱངས་པ་རེད་ར། ཡང་ཁོང་དགུང་ལོ་16ནས་ཨ་ནི་བླ་བྲང་གི་དགོན་པ་ལ་ཨ་ནི་དགེ་བའི་བཤེས་གཉེན་འགྲམ་ནས་ཨ་ནི་གཞུང་ཆེན་རྣམས་ཨ་ནི་སྦྱངས་པ་རེད། ཨ་ནི་དགུང་ལོ་22ཐོག་ལ་ཨ་ནི་ཡ་ག་རེ། རོལ་པའི་རྡོ་རྗེ་སྐྱང་རོལ་པའི་རྡོ་རྗེ་དྲུང་ནས་ཨ་ནི་སྡོམ་པ་བཞེས་པ་རེད་ར། ཨ་ནི་ཁོང་དགུང་ལོ་25ལོ་ཐོག་ལ་ཨ་ནི་དབུས་གཙང་དུ་ཕེབས་ནས་ཨ་ནི་འབྲས་སྤུངས་དགོན་པ་ལ་ཨ་ནི་བཞུགས་པ་རེད། ཨ་ནི་དགུང་ལོ་35ཐོག་ལ་ཨ་ནི་ཁོང་གིས་སྐུ་འབུམ་དགོན་པ་དེ་བཞེངས་པ་རེད་ར། ཨ་ནི་ཁོང་དགུང་ལོ་60། ཁོང་དགུང་ལོ་64ཐོག་ལ་ཨ་ནི། 64ཐོག་ལ་ཨ་ནི་ཁོ་དགོངས་པ་རྫོགས་རེད། ག་རེ། འོ་དེ་ཕྱི་ལོ་1791ལ་ཟླ་བ་10པའི་ཚེས་28ལ་དགོངས་པ་རྫོགས་པ་རེད། ད་དང་པོ་དེ་གྲུབ་མཐའ་ཟེར་ན་ག་ལ་བ། གྲུབ་མཐའ་ལབ་ན་ག་ལ་བ་ལབ་བ། ལུང་རིགས་གང་རུང་ལ་བརྟེན་ནས་ཐག་བཅད་ཅིང་སྒྲུབ་པའི་དམ་བཅས་པའི་དོན་ཉིད་རང་གི་བློ་ངོར་ཚུལ་དེ་ནས་གཞན་དུ་དར་མེད་པས་ན་གྲུབ་མཐའ་ཟེར། དོན་རྡོག་རྡོག་དེ་ག་ལ་བ་ལབ་ན། ད་ག་རེ། སོ་སོའི་ད་རྒྱུ་མཚན་དང་ལུང་ཁུངས་གཏུགས་ས་ག་རེ་ཡིན་ན་ད་ར། ལུང་ལ་ད་ནང་པ་ཡིན་ན་ཨ་ནི་ནང་པའི་གཞུང་ལུགས་ལ་ཁུངས་གཏུགས་ས་ཡོད་ར། ཡེ་ཤུ་ཡིན་ན་ཨ་ནི་ཡེ་ཤུའི་བསྟན་བཅོས་ད་བའི་བལ་ལ་ཁུངས་གཏུགས་ས་ཡོད་རེད། ཨ་ནི་ཁ་ཆེ་ཡིན་ན་ཨ་ནི་ཁུ་རཱན་ལ་ཨ་ནི་གཞུང་ཁུངས་གཏུགས་ས་ཡོད་ར། ད་དེ་མིན་གྱི་ཨ་ནི་དཔེར་ན་ད་རྒྱ་གར་ཡིན་ན་རྒྱ་གར་ཧིན་དུ་ཡིན་ན་ཨ་ནི་ཧིན་དུ་ནང་ཆོས་ཀྱི་ཨ་ནི་ལྟ་གྲུབ་ཡོད་ར། སྒོ་ནས་ག་རེ་རིག་བྱེད་ལ་བརྗོད་ཝེ་ཏཱ། Four Vedas ལ་དེ་འོ་དེ་ལ་ཁུངས་གཏུགས་ས་ཡོད་རེད་ར། ད་དེ་ཚོ་ཁུངས་གཏུགས་ས་གི་ཨ་ནི་ལུང་མང་པོ་བྱུང་ཡོད་རེད། ཨ་ནི་རིག་པ་ཡིན་ན་ཡང་ཨ་ནི་སོ་སོ་གི་ཆོས་དང་གྲུབ་མཐའ་གང་ཡིན་ན་ཡང་ད་ཁོ་རང་ཚོའི་ཨ་ནི་ཤེས་བྱ་རྒྱུ་གི་ཨ་ནི་དེ་ལ་ཨ་ནི་རྒྱུ་མཚན་ཅིག་ག་རེ་ཡིན་ན་ཡོང་ཆོག་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་ག་ལ་བ་ལབ་ན་ལུང་དང་རིགས་པ་དེ་འདྲའི་གང་རུང་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་འདི་བདེན་པ་རེད། འདི་ག་རེ་ལབ་དགོས་རེད། ཐག་བཅད་བཞིན་པའི་ཨ་ནི་དེ་འདྲའི་གི་ཁས་ལེན་དེ་ལ་ཨ་ནི་གྲུབ་མཐའ་རུ་ཞིག་ལབ་ཡོད་ར། ཨ་ནི་དཔེ་བཞག་ན་ནང་པའི་གྲུབ་མཐའ་ལས་འཇིག་རྟེན་བཀོད་པ་པོ། ནང་པ་ཡིན་ན་ཨ་ནི་འཇིག་རྟེན་བཀོད་པ་པོ་ཁས་ལེན་དགོས་མ་རེད་ལ་ར། ཅིག་ཕྱི་རོལ་པ་ཡིན་ན་འཇིག་རྟེན་བཀོད་པ་པོ་ཁས་ལེན་དགོས་ར། ནང་པའི་གྲུབ་མཐའ་བཞི་བྱུང་ཚུལ། ད་ནང་པའི་གྲུབ་མཐའ་བཞི་ད་ག་འདྲ་བྱུང་བ་རེད་ལབ་ན་ཡ། ད་ཐོག་མ་སངས་རྒྱས་བཅོམ་ལྡན་འདས་ཨ་ནི་ད་ག་རེ་ད་ཐུན་མོང་གི་བཤད་སྟངས་བྱས་ན་ད་ར། སངས་རྒྱས་བཅོམ་ལྡན་འདས་ད་རྡོ་རྗེ་གདན་ལ་ཨ་ནི་སངས་རྒྱས་ནས་ད་ནང་ཆོས་ད་ག་རེ་སངས་རྒྱས་ནས་ཨ་ནི་དགུང་ལོ་80ལ་མྱ་ངན་མ་འདས་བར་དུ་ཨ་ནི་ག་རེ་ཆོས་རིམ་པ་མང་པོ་ཅིག་གསུངས་ཡོད་ར་ཡ། ཨ་ནི་ཆོས་གསུང་ཡ་དེ་ཡང་ཨ་ནི་ག་རེ་ད་མི་ཉན་མཁན་གྱི་འདོད་པ་དང་ཨ་ནི་ཉན་མཁན་ཁོ་རང་ཚོ་ལ་བསམ་བློ་བཏང་སྟངས་ག་འདྲ་ཅིག་ཡོད་མེད་ཨ་ནི་དེ་ལ་དཔག་པའི་ཆོས་གསུངས་བཞག་པ་རེད། ཨ་ནི་ད་དཔེ་མཚོན་ཅིག་བཞག་ད་ང་ཚོ་ཆུང་དུས་སྐབས་ལ་ཕ་མེས་ཀྱིས་ད་ག་རེ་ང་ཚོ་གལ་སྲིད་ཕྱི་ལ་འགྲོ་བ་ཡིན་ན་ཨ་ནི་ག་རེ་བརླག་འགྲོ་གི་རེད་བསམ་ནས་ད་མ་བརླག་པའི་ཆེད་དུ་ང་ཚོ་ལམ་ལ་ཉེན་ཁ་ཡོད་རེད། ཨ་ནི་ཕྱིན་ན་ཨེ་འདྲ་བྱེད་རེད། ཨ་ནི་ཕྱི་ལ་འགྲོ་ན་ད་སྡུག་ཅག་བྱུང་གི་རེད། ཨ་འདྲ་འོན་ལ་ནི་ཞེད་སྣང་ངོ་ནས་ཨ་ནི་ད་ཕྱི་ལ་འགྲོ་ཆོག་མ་ར། ཨ་ནི་འོན་ཕྱིན་ནི་ ད་མི་སོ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 ་ལ་འདོད་པ་དང་བསམ་བློ་བཏང་སྟངས་མི་འདྲ་བ་མི་འདྲ་བ་ཡོད་དུས་ཨ་ནི་མི་མི་འདྲ་བ་མི་འདྲ་བ་ལ་ག་རེ་སྐད་ཆ་མི་འདྲ་བ་མི་འདྲ་བཤད་དགོས་ར། དེ་ནང་བཞིན་གྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ག་རེ་ཉན་མཁན་གྱི་བསམ་བློ་བཏང་སྟངས་མི་འདྲ་བ་དབང་གིས་ཆོས་མི་འདྲ་བ་མང་པོ་ཞིག་གསུངས་ཡོད་རེད་ལ། ད་ཆོས་ཡོངས་གྲགས་ལ་ད་ག་ལ་ཆོས་ཡོངས་གྲགས་དང་སྐད་གྲགས་ཆེ་ཤོས་དེ་ཨ་ནི་ཆོས་འཁོར་རིམ་པ་གསུམ་སྐོར་ཡོད་ལ། ད་དང་པོ་དེ་ག་ལ་ན། ག་རེ་བདེན་པ་བཞི་སྐོར་ཡོད་ར། བདེན་པ་བཞི་འཁོར་ལོ་དང་པོ་དེ་བདེན་བཞིའི་ཆོས་འཁོར་ཡིན། འོ་དེ་འཁོར་ལྔ་སྡེ་བཟང་པོ་ལ་ཝཱ་ར་ཎ་སི་ལ་སྐོར་རེད། འོ་དེ་ལ་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་སྐོར་གསུངས་ཡོད་པ་རེད། ཆོས་འཁོར་གཉིས་པ་དེ་མཚན་ཉིད་མེད་པའི་ཆོས་འཁོར་ལ་དེ་འོ་དེ་བྱ་རྒོད་ཕུང་པོ་རི་ལ་བསྐོར་བ་རེད། ཨ་ནི་འོ་དེ་ག་ལ་དབུ་མ་པ་སྐོར་གསུངས་པ་རེད། ཨ་ནི་གསུམ་པ་དེ་ལ་ཆོས་འཁོར་གསུམ་པ་དེ་ལེགས་ཕྱེ་གི་ཆོས་འཁོར་ལ་དེ་འོ་དེ་ཡུལ་ཡངས་པ་ཅན་དང་། འོ་དེ་ག་ལ་སེམས་ཙམ་པ་སྐོར་གསུངས་པ་རེད། ད་དེ་ནས་བྱས་ནས་ནང་པའི་གྲུབ་མཐའ་བཞི་ལ་དེ་ཨ་ནི་རིམ་པ་རིམ་པ་བྱས་ནས་བྱུང་བ་རེད་ལ། ད་དང་པོ་གྲུབ་མཐའ་སློབ་གཉེར་བྱེད་དུ་དགོས་པའི་ཚུལ་ལ་དང་གྲུབ་མཐའ་སློབ་གཉེར་བྱེད་པའི་ད་ཕན་གནོད་ལ་ཁེ་ཕན་འགྲོ་གལ་གནད་འགྲོ་ཅིག་ཡོད་ར། འོ་དེ་ག་ལ་ན། དང་པོ་དེ་ལ་ཚིགས་བཅད་ཅིག་ཡོད་ར། གང་ཞིག་རྟོགས་ན་ཕྱི་དང་ནང་གི་བསྟན་པའི་ཁྱད་པར་ཀུན་མཐོང་ཞིང་། རབ་འབྱམས་མཁས་པའི་འདུན་ས་དག་ཏུ་སྨྲ་བའི་མཆོག་གི་བརྟུལ་ཞུགས་འཛིན། ངོ་མཚར་གྲགས་པའི་བ་དན་དཀར་པོ་གཟུར་གནས་སྐྱེ་བོས་བསྒྲེངས་བྱས་པ། རང་གཞན་གྲུབ་མཐའི་དེ་ཉིད་འབྱེད་ལ་མཁས་པ་སུ་ཞིག་བརྩོན་པར་འདོད་ལར། དང་པོ་ཚིགས་བཅད་གང་ཞིག་ལ་དང་། གང་ཞིག་རྟོགས་ན་ཕྱི་དང་ནང་གི་བསྟན་པའི་ཁྱད་པར་ཀུན་མཐོང་ཞིང་ལབ་ན། གལ་སྲིད་ཁྱོད་གྲུབ་མཐའ་ཤེས་པ་ཡིན་ན་ལ་ད་ར། ད་ཕྱི་རོལ་པའི་གྲུབ་མཐའ་ག་རེ་ཡིན་པ་ནང་པའི་གྲུབ་མཐའ་ག་རེ་ཡིན་པ། ད་ཕྱི་རོལ་པའི་བསྟན་པ་ལབ་ན་ག་ལབ་རེད། ནང་པའི་བསྟན་པ་ལབ་ན་ག་ལབ་རེད། ད་གང་འདྲ་ཞིག་སྐོར་ལ་ཨ་ནི་ཁྱོད་ཁྱད་པར་དེ་མཐོང་གི་རེད་ལར། རབ་འབྱམས་མཁས་པའི་འདུན་ས་དག་ཏུ་སྨྲ་བའི་མཆོག་གི་བརྟུལ་ཞུགས་འཛིན་ལ་ད་རབ་འབྱམས་ལབ་ན་ང་ཚོ་སྤྱིར་བཏང་ལ་བཤད་ན་རབ་འབྱམས་ལབ་དེ་ཨ་ནི་བོད་སྐད་ནང་གྲངས་ཀའི་མིང་ལ་ལབ་དགོས་རེད་ལ་ཟེར་ར་ཡང་། ད་འདི་ནང་རབ་འབྱམས་ལབ་དེ་ནི་ག་རེ་རྒྱ་ཆེན་པོ་དང་མཐའ་ཡས་པ་ཞིག་ལ་ཟེར་བ་རེད་ལ། ད་མཁས་པ་མང་པོའི་མདུན་ལ་ཨ་ནི་སྨྲ་བའི་བརྟུལ་ཞུགས་འཛིན་ཟེར་ན་ག་ལབ་ན། མཁས་པ་མདུན་ཚང་མ་མདུན་ལ་ཁྱོད་ག་རེ་སྐོར་ལ་བཤད་ན་ཡང་བཤད་རྒྱུ་ཡོད་པ། ཡང་མིན་ན་ཕྱི་རོལ་པའི་གྲུབ་མཐའ་སྐོར་ལ་བཤད་ན་བཤད་ཐུབ་པ། ནང་པའི་གྲུབ་མཐའ་སྐོར་ལ་བཤད་ན་བཤད་ཐུབ་པ། ཨ་ནི་མཁས་པ་ཅན་ཞིག་ཆགས་ཀྱི་རེད་ལར། ངོ་མཚར་གྲགས་པའི་བ་དན་དཀར་པོའི་གཟུར་གནས་སྐྱེ་བོས་བསྒྲེངས་བྱས་པ་ལ་དང་། ད་གལ་སྲིད་ཁྱེད་རང་སྨྲ་བའི་བརྟུལ་ཞུགས་འཛིན་ཐུབ་མཁན་ཅིག་ཨ་ནི་མཁས་པ་ཆེན་པོ་ཞིག་ཆགས་སོང་ན་ལར་ད་ར། ཁྱོད་རང་གི་གྲགས་ལབ་ན་ད་སྐད་གྲགས་ལབ་ར། ཁྱོད་ཀྱི་སྐད་གྲགས་དེ་བ་དན་དཀར་པོ་ལ་དཔེ་བཞག་བ་དན་དཀར་པོ། བ་དན་ལབ་ན་ནི་དར་ལྕོག་ལབ་ད་ར། ཁྱོད་བློ་གཟུར་གནས་མཁན་གྱི་མི་ཞིག་ཡིན་ན་ལ་ད་ནི། ད་ཁྱོད་ཆོས་འདི་ཡག་པོ་རེད། ཆོས་འདི་སྡུག་ཅག་རེད་ལབ་ནས་དེ་འདྲའི་ཕྱོགས་ཞེན་ད་ཕྱོགས་རིས་མ་བྱེད་མཁན་གྱི་མི་རྣམས་རྣམ་དཔྱོད་ཅན་ཅིག་ཡོད་ར། འོ་དེ་ཡིན་པ་ཡིན་ན་ལ་ད་ཁོང་ཚོས་ཀྱིས་ནི་ཁྱོད་རང་གི་སྐད་གྲགས་དེ་ནི་ཡར་དྲན་གྱི་རེད་ལ། དྲན་པ་ལབ་ན་ཡར་བཀྱག་གི་རེད་ལ། ད་ཁྱོད་རང་སྐད་གྲགས་དེ་སུས་བཀྱག་གི་རེད་ལབ་ན་ཨ་ནི་མི་དྲང་པོ་ཅན་དང་རྣམ་དཔྱོད་ཡོད་མཁན་གྱི་གཟུར་གནས་སྐྱེ་བོ་ཅིག་གིས་ཡར་དྲན་གྱི་རེད་ལ། རང་གཞན་གྲུབ་མཐའི་དེ་ཉིད་འབྱེད་ལ་མཁས་པ་སུ་ཞིག་བརྩོན་པར་འདོད་ལ་དང་། ད་རང་ལ་འདི་ལ་ན་ག་རེ་ནང་པའི་གྲུབ་མཐའ་ལབ་རེད། གཞན་ལ་ན་ཕྱི་རོལ་པའི་གྲུབ་མཐའ་ལ་ལབ་རེད། ད་བྱས་ཙང་ཨ་ནི་ཕྱི་ནང་གི་གྲུབ་མཐའི་དབྱེ་བ་བྱས་ལ་ཨ་ནི་མཁས་པ་ཆེན་པོ་ཅིག་ཆགས་དགོས་ར་ཆགས་ཀྱི་རེད་ལ་སོ་སོ་ར། ཨ་ནི་གྲུབ་མཐའ་སློབ་སྦྱོང་བྱས་ན་ཨ་ནི་དེ་འདྲའི་མཁས་པ་ཆེན་པོ་ཆགས་ཀྱི་ཡོད་ཙང་ཨ་ནི་སོ་སོ་ད་མཁས་པ་སུ་ཡིན་ནའི་ད་གྲུབ་མཐའ་སློབ་སྦྱོང་བྱས་ལ་བརྩོན་འགྲུས་བྱོས་ར། ད་དོར་ལབ་ན་གཡུག་པ་ལབ་ར་མེད་ཨ་སོ། ད་བརྩོན་འགྲུས་དེ་ཨ་ནི་གཡུག་གི་མ་རེད་ལ། ད་བརྩོན་འགྲུས་བྱེད་ར་སོ་སོ་གི་སུ་ཡིན་ནའི་ད་མཁས་པ་ཆེན་པོ་ཅིག་ཆགས་ཡོད་ན་བརྩོན་འགྲུས་དེ་མེད་ཨ་གཡུག་གི་མ་རེད་ལ། ད་དྲི་བ་དྲིས་ལན་ཁ་ཤས་བྱོས་ར་གི་ལ། དྲི་བ་དང་པོ་རེད། དྲི་བ་དང་པོ་ཡིན་ཙང་། དྲི་བ་དང་པོ་སློབ་ཕྲུག་ཚོ། གྲུབ་མཐའ་རིན་ཆེན་ཕྲེང་བ་མཛད་པ་པོ་སུ་རེད་ཡིན་ནམ། དགེ་འདུན་ཆོས་རྒན་ལགས་ཨོབ་ཤན་སྟོན་དང་ཡོད་ལ། དགེ་འདུན་ཆོས་འཕེལ། ཟུར་མཁར་བ་བློ་གྲོས་རྒྱལ་པོ། རྗེ་དཀོན་མཆོག་འཇིགས་མེད་དབང་པོ། རྗེ་ཙོང་ཁ་པ། རྗེ་དཀོན་མཆོག་འཇིགས་མེད། དཀོན་མཆོག་འཇིགས་མེད་དབང་པོ། རྗེ་དཀོན་མཆོག་འཇིགས་མེད། འཇིགས་མེད་དབང་པོ། ཨོ་ཡ་ལ། གཙོ་བོ་དེ། གཞི་ལམ་འབྲས་གསུམ་གང་། གཞི་ལམ་འབྲས་གསུམ། ན། ནང་པའི་གཞི་ལམ་འབྲས་གསུམ་ག་རེ་རེད་ས། བདེན་པ་བཞི། ན། ནང་པའི་གཞི་ལམ་འབྲས་གསུམ་དེ་ཡ་ནང་། བདེན་པ་བཞི་ཟེར་ར་འོ་སྟེ་འོ། གསུམ་ལ་སོ་བདེན་པ་བཞི། ཨོ་བཞི་དེ། ལན་དུ་ཞུ། གཞི་དེ་བདེན་པ་གཉིས་བྱས་ས། ལམ་དེ་ཐབས་ཤེས་ཐབས་དང་ཤེས་རབ་བྱས་ས། འབྲས་བུ་དེ་འབྲས་བུ་སྐུ་གཉིས་གཟུགས་སྐུ་དང་ཆོས་སྐུ། ལགས་སོ། དྲི་བ་གསུམ་པ། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་གང་གི་ཚོགས་ནང་འདུས་སམ། དྲི་བ་གསུམ་པ་མགོ་ཚོས་སོང་། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་དེ་ཚོགས་གཉིས་ཡོད་ར། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས། གི་རེད་ལ། བསོད་ནམས་ཀྱི་ཚོགས། བསོད་ནམས་ཚོགས། བསོད་ནམས་ཚོགས། བསོད་ནམས་ཀྱི་ཚོགས་རེད་ཤག་ཨོ་ཚར་རེད། ཚར་བས། ང་ཚར་གི་ར། ཐུགས་རྗེ་གནང་། ཨོ་ང་ནི་ཚ་ག་ལ་མ་ལ་འདི་བྱེད་དོ། བར་ཆད་སླེབས་དོ། ཨ་ནི། ཡ་ཡ་ཡ་ཡ། ཨ་ནི་ནོར་འཛིན་དང་བདེ་ཆེན་རི་ཆོས་གཉིས་ཀ་ག་ཅི་ལྟ་ངེས་ཏེ། ཨོ་ཡ། ད་རྣམ་པ་གཉིས་ཧང་སང་ཡག་པོ་བཤད་སོང་། ནོར་འཛིན་གྱི་ནོར་འཛིན་གྲུབ་མཐའ་དེ་ཏོག་ཙམ་མཁྲེགས་པོ་འགྲོ་རྒྱུ་རེད། དཔེ་ཡག་པོ་བཤད་སོང་ནས་ཧང་སང་ཡག་པོ་བཤད་སོང་། ཨ་ནི་བདེ་ཆེན་རི་ཆོས་ད་རྦད་དེ་ཆུ་རྒྱུག་རྒྱུག་སོ་འདྲ་རྒྱུག་སོང་ད་དེ་ལ། ད་ཁྱེད་རང་གཉིས་ཀ་ལ་ད་བཤད་མི་འདུག་ད་དེ་རིང་གཏམ་བཤད་གནང་མཁན་ད་གཅིག་དེ་གཉིས་མ་རེད། ད་ཚང་མ་ལོ་རེད་ད། ཁྱེད་རང་ཚང་མ་ཡག་པོ་དཔེ་གསུངས་སོང་། ད་ངའི་ངོས་ནས་བརྒྱ་ཆ་དུ་མ་སོང་གཅིག་པ་གཅིག་རྐྱང་ཡིན་ད་ཁྱེད་རང་ཚང་མ་ལ། ད་ཁྱེད་རང་ཚོ་ཡ། དངོས་གནས་དྲང་གནས་བྱས་ན་ཁྱེད་རང་ཚོ་ནང་ཁུལ་ནང་ལོགས་ལ་འདི་འདྲའི་བསམ་སྲིད་རེད་བ། ཁོང་ཚོ་ཚང་མ་ལས་ངས་ཡག་བཤད་ཡོད་བསམ་ནས་འདི་འདྲ་བསམ་སྲིད་རེད་ད། འདི་ད་ཡོད་ཀྱི་རེད་ད། ཡག་པོ་ཅིག་རྩད་གཅོད་བཏང་ན་ཡག་སྡུག་ད་ཡོད་རེད། ཡིན་ནའི་ད་ཚང་མས་ཡག་པོ་བཤད་པ་ཡིན་ཙང་ངའི་ངོས་ནས་ད་བརྒྱ་ཆ་གཅིག་པ་ཕུལ་གི་ཡིན་ཞུ་གི་ཡོད་མ་གཏོགས་ཡང་། འདི་ཡང་འདི་མེད་ད། ག་ཟེར་བ་རེད། ཁྱེད་རང་ཚོ་ནང་ལོགས་ལ་ཡང་རྦད་དེ་ཡག་སྡུག་ཅི་ཡང་ཁྱད་པར་མི་འདུག་འདི་འདྲ་ད་ངས་ཞུ་མེད་ད། ཏོག་ཙམ་ད་ཡག་སྡུག་ད་ཁྱད་པར་ཡོད་དེ། ཡིན་ནའི་ཚང་མས་ཀྱིས་ད་ཧུར་ཐག་འབད་ཐག་བྱས། ཨ་ནི་དཔེ་མི་སྲིད་ཡག་པོ་བཤད་སོང་ད། ངའི་བསམ་པ་ལས་ལྷག་པ་འདྲ་བོ་ཅིག་བཤད་སོང་ཚང་མས། ཨ་ནི་ཐུགས་རྗེ་གནང་། ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་། དེ་རིང་དམིགས་བསལ་བཤད་མཁན་མི་བཞི་ཡོད་ཨ། བཞི་ཀ་ལོ་ཐུགས་རྗེ་གནང་ཞུ་ཡ་ཡིན། གྲ་སྒྲིག་དང་ཚང་མ་ཡག་པོ་གནང་ཤག་ཨ་ནི་རྗེས་མ་ཡིན་ན་ད་ང་ཚོ་མུ་མཐུད་ནས་བཤད་ཡ་མང་པོ་ཡོང་གི་རེད། ཨ་ནི་དེ་དུས་ཙམ་པ་ལ་ཚང་མས་ཀྱི་གྲ་སྒྲིག་དེ་ཚོ་ཡག་པོ་བྱས་སྤུས་དག་པོ་བྱས། ད་ལྟ་ལས་ལྷག་པ་བྱས། བྱུང་ན་ནི་ད་ལྟ་ལས་ལྷག་པ། མ་བྱུང་ན་ད་ལྟ་འདི་ལས་སྡུག་པ་མ་བྱུང་བ་ཞིག་གནང་རོགས་གནང་ཞེས་ངས་ཞུ་ཡ་ཡིན། ཨོ་དེ་འདྲས་ཡིན། ད་ཁྱེད་རང་ཚོ་ཚང་མ་ད་དུས་ཚོད་ཀྱི་ཆ་ནས་སློབ་སྦྱོང་བྱས་ནས་ཞེ་དྲག་འགྲོ་ཡོད་མ་རེད། ནང་ཆོས་ཀ་སློབ་སྦྱོང་བྱས་ནས་དཀའ་ལས་ཞེ་པོ་བརྒྱབ་དེ་འདྲ་བྱེད་ཀྱི་འདུག་ཨ་ནི་ཚང་མ་ལོ་ཧུར་ཐག་འབད་ཐག་རེད། དཔེ་མི་སྲིད་ཡག་པོ་འདུག་སོ་སོ་དོ་སྣང་བྱས་དབྱིངས་བྱས་བྱས་གནང་གི་ཡོད་རེད། ད་འདི་ཡག་པོ་ཞུ་རོགས། དགེ་རྒན་གྱི་དལ་མོ་བ་བྱས་ནས། འོ་འདི་འདྲ་བྱས་གནང་གི་འདུག་ཨ་ནི་དཔེ་མི་སྲིད་ཡག་པོ་རེད། ངའི་ངོས་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་། ད་འདི་དང་། ཚང་མ་ལ་ཐུགས་རྗེ། ཁྱེད་རང་ཚོ་དེ་རིང་ཉིན་གུང་རྒྱབ་འཛོམས་ཡས་འདི་སྐོར་ལ་ཞུ་དགོས་བསམ་སོང་། དེ་རིང་ཉིན་གུང་རྒྱབ་ནས་གཉིད་དེ་ཆགས་ལ་འཛོམས་ཡས་རེད། ཨ་ནི་BA་ཁྱེད་རང་ཚོ་BA་སློབ་མ་རེད་བ། ཨ་ནི་MA་སློབ་མ་དེ་ཚོ་སླེབས་ཀྱི་རེད། ཨ་ནི་BA་དང་MA་གཉིས་ཀ་གི་མཉམ་དུ་བྱས་ནས་ཡ་གི་སྒང་ལ་དེ་རིང་ཡིག་རྒྱུགས་ཀྱི་ད་དབྱིན་ཇིའི་ཐ་སྙད་ཞུས་ན་seating arrangement་ཟེར་བ། དེ་ཡིག་ཚད་བཏང་ས་གི་གྲ་སྒྲིག་བྱེད་དགོས་ར། ཚོགས་ཁང་དེ་རྐུབ་བཀྱག་དང་ཅོག་ཙེ་དང་དེ་ཚོ་གྲ་སྒྲིག་བྱེད་པ་འདི་ང་ཚོ་འཁྱེར་བསྡད་ཤག BA་དང་MA་གཉིས་འཁྱེར་བསྡད་ཤག་བྱས་ཙང་ཁྱེད་རང་ཚོ་བུ་མོ་ཚོ་སྔོན་ལ་ཕེབས་བྱས་གཙང་མ་བཟོས་བྱས། ཨ་ནི་བུ་དེ་ཚོ་གི་ཅོག་ཙེ་དབོར་ཡ་དང་འདུག་བྱས་བྱས་འདུག་བྱས་ནས་ཐག་གཅོད་བྱས་རེད། ཨ་ནི་ཁྱེད་རང་ཚོ་བུ་ད་ཁྱེད་རང་འཛིན་གྲྭ་ནང་ད་ལྟ་གཅིག་མ་གཏོགས་ཡོད་མ་རེད་པ། གཞན་དག་དེ་ཚོ་ལ་མང་པོ་ཡོད་རེད། འདུག་སེ་རེད། ཨ་ནི་དུས་ཐོག་ལ་ཕེབས་རོགས་གནང་། ཨ་ནི་ངས་དེ་ནས་མར་དེད་ཤག་བཏང་བྱས་ལབ་མི་དགོས། སོ་སོ་ངོས་ནས་ཧུར་ཐག་འབད་ཐག་བྱས་ཕྱག་ལས་གནང་བྱས་དགའ་དགའ་སྤྲོ་སྤྲོ་ངང་ནས་ཧ་ཧུ་བྱས་ནས་ང་ཚོ་འགྲོ་རྒྱུ་ཡོད་ཅེས་གནང་རོགས་གནང་ཅེས་ཞུ་ཡ་ཡིན། ད་ཡིན། ཐུགས་རྗེ་གནང་། ཉིན་གུང་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་། ཨོ་ཡ།